གྲོགས་པོ་རྣམ་པ། ད་ད་ལྟ་ཡིན་ན་ང་དེ་ནས་གནའ་སྔ་སའི་གི་རྒྱ་སྟག་གནའ་ལམ་གི་ཐོག་ལ་ཡོད་ཨ། ད་ང་ཚོ་ག་ལ་འགྲོ་ཟེར་ན། གནའ་སྔ་སའི་ཡིན་ན་དེ་ནས་ང་ཚོ་རྒྱ་སྟག་གནའ་ལམ་ཐོག་ལ་སྐད་གྲགས་ཤིན་ཏུ་ཆེ་བའི་གི་དེ་ནས་ཞ་ཡི་ཟམ་པ་ཟེར་གྱི་ཡོད་ལེ་རེད། ཞ་ཡི་ཟམ་པ་དེ་ག་རེད་ཟེར་ན་ང་ཚོ་རྒྱ་མོ་རྔུལ་ཆུ་ཐོག་ལ་རེད་རེད་ཨ། ད་ལྟ་གི་ཟམ་རྙིང་དེ་གི་ད་ཞིག་ཚར་ལེ་རེད། ད་ཞིག་རོ་དེ་ག་རང་གི་ལྟ་ཡིན་འགྲོ་ཨ། གནའ་ལམ་ཐོག་ནས་ཟམ་རྙིང་ལ་ལྟ་ཡིན་འགྲོ། འོ་ཡ། ད་ཟམ་རྙིང་རག་ཤག་ཨ། འོ་ཡ། གྲོགས་པོ་རྣམ་པ། ད་ང་ཚོ་གི་སྐབས་དེ་དུས་རྒྱ་སྟག་གནའ་ལམ་ཐོག་ལ་དེ་ནས་སྐད་གྲགས་ཤིན་ཏུ་ཆེ་བའི་གི་དེ་ནས་ཞ་ཡི་ཟམ་པ་གི་དེ་ནས་ང་ཚོ་གི་ཤུལ་ནས་དེ་ད་གི་རིང་ག་དེ་ནས་ང་ཚོ་ད་ཤིང་ཁ་ཤས་ཀྱིས་མ་གཏོགས་སྤྱིར་བཏང་གི་བསྡད་མི་གི་དེ་ནས་ང་ཚོ་དེ་ར་ལས་ན་ང་ཚོ་གི་སྐད་དེ་གི་ཁང་པ་དེ་ནས་ཞིག་རོ་ཁ་ཤས་ཀྱིས་གི་དེ་ནས་ང་ཚོ་གི་ཞ་ཡི་ཟམ་པ་ལྟ་བུ་ཡིན་ན། གནའ་སྔ་མོ་ང་ཚོ་གི་རྒྱ་མོ་རྔུལ་ཆུ་ཐོག་ལ་ཡིན་ན་དེ་ནས་ཞ་ཡི་ཟམ་པ་མ་གཏོགས་ང་ཚོ་ཡོད་མ་རེད་ཟེར། དེ་ནས་ང་ཚོ་གི་དེ་ནས་རྒྱ་སྟག་གནའ་ལམ་གི་དེ་ནས་ང་ཚོ་གི་གྲུ་པ་དེ་ཉིད་ཡོང་བའི་སྐབས་སུ་ལ་ཡིན་གཅིག་མིན་གཉིས་ཞ་ཡི་ཟམ་པ་དེ་བརྒལ་བ་ནི་དེ་ནས་འགྲོ་དགོས་རེད་ཟེར། ད་ང་ཚོ་ཕར་དེ་དོ་གཉིས་ཤེས་རྒྱུ་ནི་ཕར་དེ་དོ་རི་ཕར་ཚེ་ཕར་ལ་མ་ཟེར་ང་ཚོ་གི་སྐད་དུ་མི་གི་ལ་ཁང་པ་ཞིག་རོ་ཁ་ཤས་གི་བ། དེ་ནས་ང་ཚོ་ཟམ་པ་དེ་ཕར་བརྒལ་ཚར་ལ་དོ་ཕར་ལ་མ་ཟེར་ལ་མཚམས་ཕོ་བརྒྱབ། མཚམས་ཕོ་བརྒྱབ་ཚར་དེ་ནས་ང་ཚོ་གི་ཨ་ནི་ཡང་རི་མགོ་ལ་ལངས་དགོས་ཨ། མཇལ་དེ་ནས་ཕར་འགྲོ་གི་རེད་ཟེར། ཤེས་ཚོད་དེ་ནས་ཅིག་གི། ད་ང་ཚོ་གི་ཞ་ཡི་ཟམ་པ་ཟེར། ཞ་ཡི་ཞེས་པ་དེ་ག་རེ་ཡིན་ཟེར་ན། ཞ་ཡི་ཟེར་ན་ང་ཚོ་གི་ཡིག་ངོས་ནས་ཕར་བལྟས་པ་ན་གོ་བ་ལེན་བདེ་མོ་རེད། ཞ་ཡི་ཟེར་ན་ད་ནི་རྐང་པ་གི་ཞེ་ས་རེད་བ། ད་དེ་ལ་རྐང་པ་དེ་ནས་གཡས་པ་གི་དོན་དག་རེད་གི། རྐང་པ་གཡས་པ་ཁྱེར་རེད་གི་ཟེར་ན་ད་དེ་ལ་ང་ཚོ་གི་ཡང་བཤད་སྲོལ་སྙིང་རྗེ་མོ་ཅིག་གི། ད་བཤད་སྲོལ་ལ་ན་ཁྱེར་རེད་གི་ཟེར་ན་ང་ཚོ་གི་ལྷོ་རྫོང་ལ་གནའ་སྔ་མོ་ཡིན་ན་དེ་ནས་རྫོང་དཔོན་བུད་མེད་ཅིག་ཡོད་རེད་ཟེར། དེའི་མིང་ཁྱེར་ཟེར་ན་རྒྱལ་མོ་སྐལ་བཟང་། དེ་ཡིན་ན་དེ་ནས་ཀརྨ་པ་སྐུ་ཕྲེང་དྲུག་པ་མཐོང་བ་དོན་ལྡན་གྱི་སྲིང་མོ་རེད་ཟེར། དེ་མོ་རང་གི་ད་ལྷོ་རྫོང་གི་རྫོང་དེ་ཡར་རྒྱ་ཆེ་ཆེ་ཡར་ད་རྒྱས་སྐྲུན་བྱེད་པའི་སྐབས་སུ་ལ་དེ་ནས་སྡེ་མང་ཚོགས་མང་པོ་ཅིག་ལ་ཁྲལ་གྱི་འོ་ལ་མང་པོ་ཞིག་རྡོ་དཀའ་ལས་མང་པོ་ཅིག་མྱོང་ཅིག་ལ་རེད་ཟེར། དེ་ནས་དེར་ཁྱད་པར་ལ་སོགས་པ་རྒྱག་པའི་སྐབས་སུ་ལ་དེ་ནས་མགོ་ལ་རྡོ་ཞྭ་ཟེར་གྱི་བསྐོན་རྒྱུ་རེད་ཟེར། དེ་བསྐོན་སྐབས་སུ་ལ་དེ་ནས་མིག་དེ་གཉིས་ཕྱི་ལ་བརྐྱངས་པ་རེད་ཟེར། ད་ཁྱད་པར་ནན་པོ་དེ་ནས་རེད་ཚར་ཁྲལ་གྱི་འོ་ལ་ལྗིད་པོ་དེ་འདྲ་སོང་ཙང་དེ་ནས་ད་ཕྱི་ལ་ཡིན་ན་དེ་ནས་མོ་རང་དྲིས་ན་ད་ཨ་འོ་ད་ང་སྡིག་པ་མང་པོ་ཞིག་བསགས་ཏེ། སྡེ་མང་ཚོགས་ལ་རྡོ་དཀའ་ལས་མང་པོ་ཞིག་དེ་བྱས་ཏེ་དེ་ནས་ཁྱད་པར་ནན་པོ་དེ་འདྲ་སྐྱེས་རེད། ད་ང་སྡིག་པ་དྲག་མོ་བསགས་ཐེ་ཡོད། ད་དེ་ལ་ད་ནི་ང་ཚོ་གི་སྡིག་པ་དེ་གི་བཤགས་ཐབས་ཅི་འདྲ་ཡོད་ན་དྲན། ད་ཁོ་རང་གི་མིང་པོ་ནས་མཐོང་བ་དོན་ལྡན་ལ་སྐད་ཆ་དྲིས་ལ་རེད། ད་ང་གི་སྡིག་པ་ཅི་འདྲ་བཤགས་གི་རེད་རྫོང་གི་ཟེར་ལ་ད་མཐོང་བ་དོན་ལྡན་ཟེར་ན་འོ་ཡ། ད་ཁྱོད་གི་ཆུ་ཆེན་ལ་ཟམ་པ་བརྒྱབ། དེ་ནས་ང་ཚོ་གི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གཅིག་ལ་ད་ཉི་མ་གཅིག་གི་ནང་ཚུད་ལ་དེ་ནས་ང་ཚོ་གི་ཟུང་འཇུག་ལ་སོགས་པ་ཕུལ་ཚར་ཞིག་ཤོག་དེ་འདྲ་ཟེར་ལེ་རེད་ཟེར། དེ་འདྲ་རྫོང་གི་ཟེར། ད་ང་ཚོ་གི་ཆུ་ཆེན་ལ་ཟམ་པ་བརྒྱབ་ན་དེ་ཟམ་པ་དེ་ག་ར་རྒྱག་གི་རེད་རྫོང་དེ། དེ་ནས་ཀརྨ་པ་སྐུ་ཕྲེང་དྲུག་པ་མཐོང་བ་དོན་ལྡན་གྱིས་ན་དེ་ནས་ང་གི་རྐང་པ་གཡས་པ་གི་དེ་ནས་ལྷམ་འདི་ཁྱོད་ནི་བསྐོན་འོང་ཟེར། རྒྱ་མོ་རྔུལ་ཆུ་ནི་བསྐོན་འོང་ནི་དེ་ག་ར་ཐུག་འདུག་ན་དེ་ར་ཟམ་པ་རྒྱོབ་ཟེར་ཡོང་ལ་རེད་ཟེར། ད་རྫོང་གི་ཟེར་ལ་དེ་ནས་ཁྱོད་ལ་སྐྱེ་བསྐོན་འོང་དུས་ད་ལྟ་ང་ཚོ་ཡོད་ས་གི་ས་ཆ་ཨ་ར་ལ་དེ་ནས་ང་ཚོ་གི་ལྷམ་དེ་དེ་ར་ཐུག་ནི་དུས་དེ་དེ་ར་མ་ས་ལ་མོ་རང་གི་ཟམ་པ་དེ་རྒྱག་ལེ་རེད་རྫོང་ནི། ད་དེ་ལྟ་བུ་གི་བཤད་སྲོལ་ཅིག་ཡོད་ཤེས་གི། ད་དེ་ང་ཚོ་བཤད་སྲོལ་དེ་དངོས་གནས་ཡིན་ག་དོ། ཡང་ན་ད་ང་ཚོ་གི་རྟོག་བཟོ་ཡིན་ཧ་གོ་ལ་མ་རེད། ཡིན་ན་ཡང་ཞ་ཡི་ཞེས་པ་དེ་གི་མིང་དེ་ཐོགས་སྟངས་དེ་འདྲ་ཞིག་གི་རྫོང་དུས་ང་རང་དྲིས་ན་ཨོ་ད་དེ་གཏམ་རྒྱུད་སྙིང་རྗེ་པོ་ཡིན་ག་བསམ་ནས་གི་སྣང་བ་དེ་འདྲ་བྱུང་། གང་ལྟར་ན་དེ་སྐབས་དེ་དུས་ད་ཟམ་པ་དེ་ཡིན་ན་ང་ཚོ་གི་རྒྱ་སྟག་གནའ་ལམ་ཐོག་ཡིན་ན་དེ་ནས་ང་ཚོ་གི་ཕན་ཐོགས་ཧ་ཅང་ཆེན་པོ་དང་གལ་ཆེན་པོ་གི་ཟམ་པ་ཅིག་ཡིན་པ་དེ་ནི་ང་ཚོ་གི་ཤེས་མ་དགོས་པ་ཅིག་རེད་གི། ཡ་གྲོགས་པོ་རྣམ་པ་ད་དེ་རིང་དེ་ཙམ་ཡིན།